སྤྱི་ལོ་2008ལོར་བོད་རྒྱལ་ཡོངས་སུ་ས་བྱིའི་ཞི་རྒོལ་ཆེན་པོ་བྱུང་བ་ནས་བཟུང་། རྒྱ་ནག་གཞུང་གིས་བོད་མི་རྣམས་ལ་བཙན་གནོན་དང་དྲག་པོའི་སྲིད་བྱུས་འོག་བོད་མི་ཚོ་འུ་ཐུག་ཐབས་ཟད་ཀྱིས་བོད་མིར་རང་དབང་དགོས། རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་བོད་ལ་གདན་འདྲེན་ཞུ་དགོས་ཞེས་འབོད་སྒྲའི་ངང་། སྤྱི་ལོ་2009ལོར་རང་ལུས་མེར་སྲེག་གི་ཞི་རྒོལ་བྱེད་འགོ་བཙུགས་ནས། དེ་རིང་ལོ་ངོ་15འཁོར་བའི་དུས་དྲན་སྲུང་བརྩི་དང་བསྟུན། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གིས་ཛ་དྲག་གི་དྲི་བ་ཞེས་པའི་བརྗོད་གཞིའི་ཐོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐོར་སྐྱོད་འགྲེམས་སྟོན་ཞིག་དབུ་འབྱེད་གནང་བ་དང་སྦྲགས། སྤྱི་ཟླ་2པའི་ཚེས་27འདི་ཨ་ནི་གཅིག་ང་ཚོ་བོད་ཕྱི་ནང་གཉིས་སུ་བཞུགས་པའི་བོད་མི་ཡོངས་ལ་ཨ་ནི་བརྗེད་དཀའ་བའི་གི་ཉིན་མོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལོ་རྒྱུས་ཐོག་ནས་ཡིན་པ་ཡིན་ན་ཡང་ད་རེས་ཀྱི་ཉིན་མོ་འདི་ཛ་དྲག་གི་ཉིན་མོ་ཅིག་ལ་ང་ཚོ་ངོས་འཛིན་ཞུས་དང་ཞུ་བཞིན་པ་ཆགས་བསྡད་ཀྱི་ཡོད། དེ་གང་ཡིན་ཞུ་བ་ཡིན་ན་ད་2008ལ་བོད་ཀྱི་ནང་ལ་ཨ་ནི་མདོ་དབུས་ཁམས་གསུམ་གྱི་ནང་ལ་རོ་ཨ་ནི་གཞིས་བྱེས་ས་བྱི་ཞི་རྒོལ་ཆེན་མོ་འདི་ཨ་ནི་གཅིག་གི་2008ནས་དབུ་འཛུགས་གནང་ནས་བྱས་ནས་ཨ་ནི་འདི་རྗེས་ལ་རྒྱ་མི་གི་དྲག་པོའི་བཙན་གནོན་གྱི་ཨ་ནི་གཅིག་ག་ཞུ་དགོས་རེད། ཁྲིམས་འཆར་འདི་ལག་བསྟར་བྱས་བྱས་རོ། 2009གི་སྤྱི་ཟླ་2པའི་ཚེས་27ལ་ཨ་ནི་བོད་ནང་ལོགས་ལ་ཨ་ནི་གཅིག་ག་ཞུ་དགོས་རེད། ང་ཚོ་ཀིརྟི་དགོན་པའི་གི་གྲྭ་པ་བཀྲས་པེ་ལགས་ཐོག་མར་ཨ་ནི་བོད་ནང་ལོགས་ལ་ཨ་ནི་གཅིག་གི་ས་བྱི་ཞི་རྒོལ་ཆེན་མོའི་རྗེས་ལ་ཨ་ནི་གཅིག་སྐུ་ལུས་མེ་མཆོད་བཏང་མཁན་ཐོག་མ་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་རིང་གི་ཉིན་མོ་དེ་ད་གཅིག་ང་ཚོ་ས་བྱི་ཞི་རྒོལ་ཆེན་མོའི་རྗེས་ཀྱི་སྐུ་ལུས་མེ་མཆོད་དེ་འཁོར་ནས་བྱས་ནས་ཨ་ནི་ལོ་15གི་ཨ་ནི་གཅིག་གི་དུས་དྲན་དེ་ཆགས་བསྡད་ཀྱི་ཡོད་ཞུ་ཡིན་རོ། གཞི་རྩའི་ཕྱི་ལོ་2009ཕྱི་ཟླ་2པའི་དེ་རིང་གི་ཚེས་27ཉིན་ཀིརྟི་དགོན་པའི་གྲྭ་བློ་བཟང་བཀྲ་ཤིས་སམ་བཀྲ་བྷེ་ལགས་ཀྱིས་རང་ལུས་མེར་སྲེག་བཏང་བ་ནས་བཟུང་ད་བར་དབུས་བོད་མིའི་སྒྲིག་འཛུགས་ཀྱི་གྲངས་ཐོར་གཞིགས་ན། བོད་ནང་རང་ལུས་མེར་སྲེག་གཏོང་མཁན་ཤེས་རྟོགས་བྱུང་བ་ཁྱོན་བོད་མི་157བྱུང་ཡོད་པ་དང་། དེའི་ཁྲོད་ནས་བོད་མི་136འདས་གྲོངས་སུ་ཕྱིན་ཡོད་པ་མ་ཟད། གཞན་རྣམས་ད་ལྟའི་ཆར་གར་ཡོད་ཆ་མེད་དུ་གྱུར་ཡོད་པ་འཁོད་འདུག་ཡང་ད་རེས་ཛ་དྲག་དྲི་བ་ཞེས་པའི་བརྗོད་གཞིའི་ཐོག་སྐོར་སྐྱོད་ཀྱི་འགྲེམས་སྟོན་ནང་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་བཀྲས་ཁང་སྒྲོལ་མ་ཚེ་རིང་མཆོག་གིས་སྣང་གསལ་མར་མེ་ཞལ་ཕྱེ་གནང་བ་དང་སྦྲགས། ཐེངས་འདིའི་སྐོར་སྐྱོད་འགྲེམས་སྟོན་འདི་དབུ་འབྱེད་གནང་སོང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཨ་ནི་བོད་འདི་བཅིངས་འགྲོལ་བཏང་པ་ཡིན། བཅིངས་འགྲོལ་གྱི་འོག་ལ་ཡ་བོད་མི་ཚོ་ཨ་ནི་ག་ཚོད་རེད། སྤྱི་ཚོགས་རིང་ལུགས་ཀྱི་ཨ་ནི་དར་ཆའི་འོག་ལ་ཡ་ཨ་ནི་དེ་སྤྲོ་སྐྱིད་ལྡན་པའི་གི་མི་ཚེ་སྐྱེལ་གྱི་ཡོད་ཟེར་གྱི་འདུག་ཟེར་ན། དེ་འདྲས་ཀྱི་སྤྲོ་སྐྱིད་ལྡན་པའི་མི་ཚེ་ཅིག་ཡོད་ན། ང་ཚོའི་གི་ཨ་ནི་ཅིག་བོད་མི་ཚོ་རང་ལུས་མེར་སྲེག་ག་རེ་བྱས་ནས་བཏང་གི་ཡོད་རེད་པས། དེ་དྲི་བ་དེ་ལན་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་ཚོས་རྒྱབ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་བཞིན་ད་རེས་ཀྱི་འགྲེམས་སྟོན་འདིའི་ནང་ག་རེ་བྱས་ནས་སྐུ་ལུས་མེ་མཆོད་བཏང་བ། སྐུ་ལུས་མེ་མཆོད་གཏོང་མཁན་ཚོའི་འབོད་སྒྲ་གང་ཡིན་པ། རྒྱ་ནག་གཞུང་གིས་དེ་དག་ལ་སྡུག་སྦྱོང་ཇི་ལྟར་བཏང་ཡོད་པ་བཅས་ཀྱི་དོན་ཚན་གསུམ་གྱི་ཐོག་ནས། བོད་ནང་གི་ཛ་དྲག་གི་གནས་སྟངས་སྐད་རིགས་མི་འདྲ་བ་གསུམ་གྱི་ནང་སྒྲིག་གཤོམ་གནང་ཡོད་པ་རེད་འདུག་ལ། དེ་ཡང་འདི་ཚེས་27ནས་འགོ་འཛུགས་ཀྱིས་སྤྱི་ཟླ་3པའི་ཚེས་8བར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྒྲིག་གཤོམ་གནང་རྒྱུ་ཡིན་པ་མ་ཟད། དེའི་རྗེས་སུ་བོད་ཀྱི་འགྲེམས་སྟོན་ཁང་ནང་སྒྲིག་གཤོམ་གནང་རྒྱུ་ཡིན་པ། འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།